གསན་མཁན་རྣམ་པ་ཚོ། ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་མཁན་རྣམ་པ་ཚོ་ལ་སྙན་སྒྲོན་ཞུ་བ་ལ། ཨ་ནི་དེ་རིང་ཕྱི་ཟླ་2པའི་གི་ཚེས་26ཉིན་མ་འདི། ཨ་ནི་དབུས་བོད་མིའི་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ཁེ་ན་ཌ་གི་ཨ་ནི་གྲོས་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་ལ་ཉིན་ཞིབ་ཅིག་གི་ཐོག་ལ་ཨ་ནི་གསུང་བཤད་དང་། དེ་ནང་བཞིན་གྱི་ཚོགས་མི་རྣམ་པ་ཚོ་གིས་ཨ་ནི་དྲི་བ་གནང་བ་དེའི་ཐོག་ལ་བཀའ་ལན་གནང་སོང་། ཨ་ནི་སྐུ་ངོ་གིས་བཀའ་གནང་ཡ་དེ་ཧ་ལམ་ད་ཕྱག་ཚོད་1ཟེར་བཀའ་གནང་བ་རེད། ཨ་ནི་དང་པོ་དེའི་ཐོག་ལ་སྐུ་ངོ་གིས་ཨ་ནི་ཅིག་གི་བོད་ནང་གི་ཛ་དྲག་གི་གནས་སྟངས། ཨ་ནི་ལྷག་དོན་དུ་རྒྱ་བོད་ཀྱི་གྲོས་མོལ། ཨ་ནི་དེ་ནང་བཞིན་གྱི་ད་ཅིག་བོད་ནང་གི་དགོན་སྡེ་ཁག་གི་གནས་སྟངས། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་མིན་གྱི་ད་གནད་དོན་མང་པོ་ཞིག་ཐོག་ལ་ཨ་ནི་འདུག་སེ་བྱས་ནས་བཀའ་མོལ་གནང་བ་རེད། དེ་བྱེད་དུས་ཨ་ནི་དེ་རིང་འདིའི་གི་ད་གོ་སྐབས་འདི་འཛིན་བྱས་བྱས་ནས་ཨ་ནི་ད་ལྟ་སྐུ་ངོ་ལ་དྲི་བ་ཁག་ཁ་ཤས་ཅིག་ཞུ་ཡ་གི་གོ་སྐབས་བྱུང་སོང་། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ངོ་དེ་རིང་གི་ད་ཅིག་སྐུ་ངོ་གི་ད་ལྟ་འདི་ཉན་ཞིབ་ཚོགས་འདུ་འདུག་སེ་གནང་བ་རེད། ཉན་ཞིབ་ཚོགས་འདུ་དེ་ནང་ལོགས་ལ་སྐུ་ངོ་གིས་ཨ་ནི་ད་ལྟ་གསུང་ཡ་མང་པོ་གསུངས་པ་རེད། བྱས་ཙང་དེ་བྱེད་དུས་ད་ཅིག་གསུང་ཡ་ཧ་ལམ་ད་ཅིག་གླེང་གཞི་མང་པོ་ཞིག་ཐོག་ལ་བཀའ་གནང་བ་རེད། དེ་རིང་གི་ཨ་ནི་ད་ལྟ་ཉན་ཞིབ་དེ་སྐུ་ངོའི་ཐུགས་རེ་ནང་བཞིན་ཅིག་བྱུང་ཡོད་དམ་མེད་དམ་དེ་ཅིག་བཀའ་གནང་རོགས་གནང་། ཁག་གི་ད་བརྙན་འཕྲིན་གསར་པ་དབུ་འཛུགས་གནང་བ་རེད། དེ་ལ་ད་འདི་བཅར་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ད་ལན་ཁེ་ན་ཌ་གི་གྲོས་ཚོགས་ནང་ནས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་ལ་བོད་དོན་སྐོར་ནས་དམིགས་བསལ་རང་ལུས་མེར་སྲེག་བཏང་ཡ་སྐོར་ནས་ཁོ་རང་ཚོ་ཐུགས་སྣང་ཆེན་པོ་ཞེ་དྲག་གནང་གི་འདུག་འདི་ཡོང་རོགས་བྱེད་བྱས་བྱས་ཁོ་རང་ཚོ་གསུངས་པ་དེ་ཟླ་ཉིན་ཕྱི་ཟླ་4པའི་ནང་ལ་ང་ཚོའི་རྒྱལ་སྤྱིའི་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་ཚོགས་པའི་སྐབས་ལ་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་མཇལ་བའི་སྐབས་ལ་ཁོ་རང་ཚོ་ཅིག་བཅར་ཐུབ་ན་ཡག་པོ་འདུག་ཞེས་བྱས་གསུང་གི་འདུག་འདི་དུས་གང་ལ་ཡིན་དེ་ཡིན་ཁྱེད་རང་ཚོ་གི་དེ་འདྲའི་གོ་སྒྲིག་གནང་བ་བཅར་གི་ཡིན་ཞེས་ད་རིང་དེ་བཅར་བ་ཡིན། བཅར་བ་གཞིར་བཟུང་དེ་ཆུ་ཚོད་1ནང་ལ་གྲོས་ཚོགས་འཐུས་མི་ཁོ་རང་ཚོ་ཚོགས་མི་ཆ་ཚང་ཕེབས་བྱས་ཨ་ནི་བཀའ་འདྲི་གནང་ཡ་འདི་གི་གཏིང་ཟབ་པོ་ཞེ་དྲག་གནང་གི་འདུག་འདི་ལ་ཨ་ནི་ཅིག་བོད་མི་སྒྲིག་འཛུགས་ཐོག་ནས་ཨ་ནི་ད་བོད་ཀྱི་གནས་སྟངས་ག་རེ་ཡིན་མེད། རང་ལུས་མེར་སྲེག་བཏང་དགོས་དོན་ག་རེ་ཡིན་མེད། དེ་ཆ་ཚང་ཞུས་པ་ཡིན། ཁོ་རང་ཚོ་གི་རྒྱབ་སྐྱོར་གྱི་རྣམ་པ་དེ་ཡིན་ནའི་ཡང་ཤུགས་ཆེན་པོ་ཐོན་སོང་བསམ་བསམ་འདྲ་བྱུང་སོང་ལགས། དེ་ནས་ད་ལྟ་སྐུ་ངོ་གིས་ད་རིང་དེ་ཁེ་ན་ཌ་གི་གྲོས་ཚོགས་ལ་འདུག་སེ་སྙན་ཞུ་ཚོགས་འདུ་གནང་བ་རེད། དེ་ནང་བཞིན་གྱི་ཨ་ནི་སྔོན་མ་ད་ལྟ་ཨ་མི་རི་ཀའི་གི་གྲོས་ཚོགས་ཐོག་ལ་ཡིན་པ་ཡིན་ནའི་འདུག་སེ་བྱས་ནས་ཕེབས་ནས་ཆེད་མངགས་པའི་གི་ཉན་ཞིབ་ཚོགས་འདུ་གནང་བ་རེད། དེ་ནང་བཞིན་ཉི་ཧོང་ཨ་ནི་དེ་ནས་ཡུ་རོབ་གྲོས་ཚོགས་རེད། དེ་འདྲའི་བྱེད་དུས་ད་ཅིག་དེ་ཚོའི་ངོས་ནས་ཅིག་རྒྱབ་སྐྱོར་གནང་ཡ་དེ་སྐུ་ངོ་གིས་ག་འདྲའི་ཅིག་གཟིགས་ཀྱི་ཡོད་དམ། ད་ལྟ་བར་དུ་གྲོས་ཚོགས་ཁག་འཐུས་མི་ག་ལ་གང་འཚམ་ལ་བཅར་བྱུང་སོང་། ཁོ་རང་ཚང་མས་དོ་སྣང་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་ད་ལྟ་གསུངས་པ་ནང་བཞིན་རེད། ཨ་རི་གྲོས་ཚོགས་རེད། ཡུ་རོབ་རེད། ད་ཉི་ཧོང་བྱས། ཉེ་ཆར་ང་ཚོའི་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་བཀའ་སྤྱི་གཉིས་ཀ་ཐོག་ལས་འགུལ་སྤེལ་བའི་སྐབས་ལ་ཡིན་ནའི་ཡང་ཨ་ནི་རྒྱ་གར་གྱི་གྲོས་ཚོགས་འཐུས་མི་བྱས། ད་ལན་འདི་ཁེ་ན་ཌ་གྲོས་ཚོགས་བཅར་བའི་སྐབས་ལ་ཡིན་ནའི་ཡང་ཨ་ནི་ད་ལན་གྲོས་ཚོགས་འཐུས་མི་དེ་གཅིག་པོ་མ་རེད། འདི་རྗེས་སུ་ཆོད་གན་ཚོགས་པ་གི་ཚོགས་གཙོ་གཙོས་པའི་གི་ཨ་ནི་གནད་ཡོད་མི་སྣ་ཆ་ཚང་བཅར་ཡ་བྱས། དེ་ཡིན་དེ་དང་ནང་བཞིན་ཁེ་ན་ཌ་གི་ཅིག་བརྙན་འཕྲིན་སྐད་གྲགས་ཆེ་བ་ཆ་ཚང་ཕལ་ཆེར་མང་ཆེ་ནང་ལ་ཁོ་རང་ཚོ་གི་དོགས་འདྲི་གནང་བ་ནང་བཞིན་གསལ་བཤད་ཞུས་ཡོད། ད་ནང་བཞིན་ཚགས་པར་ཁག་ལ་ཡིན་པ་ཡིན་ནའི་ཡང་བོད་དོན་སྐོར་གནས་ཚུལ་གང་ལ་གང་འཚམ་ཅིག་ཁེ་ན་ཌ་ལ་ནི་ཁྱབ་སྟངས་བལྟས་པ་ཡིན་པ་ཡིན་ན། ད་ང་ལུང་པ་གང་ལ་གང་འཚམ་ཞིག་འགྲོ་ཡོང་དུས་གང་ལ་མང་ཆེ་ནང་ལ་དོ་སྣང་ཤུགས་ཆེན་པོ་ཡོད་པ། སེམས་འཚབ་ཤུགས་ཆེན་པོ་ཡོད་པ། ད་ནང་བཞིན་རྒྱབ་སྐྱོར་ཡིན་ནའི་ཡང་ཤུགས་ཆེ་རུ་འགྲོ་གི་ཡོད་པའི་རྣམ་པ་ཅིག་མཐོང་ཡོང་གི་འདུག་འདི་སོང་ཙང་ད་རིང་འདིར་བཅར་ཡ་དེ་ཡིན་ནའི་ཡང་ཁེ་ན་ཌ་གྲོས་ཚོགས་ཐོག་ནས་ད་ཐེངས་བོད་དོན་སྐོར་ནས་དེ་གནང་བ་དེ་ལ་ནི་ཧ་སོ་གི་རེད། བསྔགས་བརྗོད་ཞུ་བ་དང་མཉམ་དུ་ད་ལྟ་བར་དུ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་འདུག་མུ་མཐུད་གནང་རོགས་གནང་ཞེས་བྱས་རེ་འདུན་ཞུས་པ་ཡིན། ཨ་ནི་སྐུ་ངོ་གིས་ད་ཅིག་ད་ལྟ་སྔོན་མ་ད་ཅིག་འོས་བསྡུ་གནང་བའི་སྒང་ལ་ཡིན་ནའི་རེད། ཨ་ནི་དེ་རྗེས་ལ་ད་ཅིག་བཀའ་བློན་ཁྲི་པ་གི་དམ་འབུལ་དང་དེ་གནང་བའི་སྒང་ལ་ཡིན་པ་ཡིན་ནའི། ཨ་ནི་སྐུ་ངོ་གིས་དེ་དུས་ད་ཅིག་གི་དམིགས་ཡུལ་གཙོ་བོ་གཅིག་དེ་ཨ་ནི་རྒྱ་བོད་ཀྱི་གྲོས་མོལ་ཐོག་བཀའ་གནང་ཡ་དང་། ལྷག་དོན་དུ་སྐུ་ངོ་གིས་ད་ཅིག་བཀའ་ཤག་རང་གི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་མཉམ་དུ་ག་དུས་ཡིན་ནའི་གྲོས་མོལ་གནང་ཡ་གི་གྲ་སྒྲིག་ཡིན་ཟེར་དེ་འདྲ་བཀའ་གནང་བ་རེད། དེ་བྱེད་དུས་རྒྱ་ནག་ངོས་ནས་ད་ཅིག་དེའི་ཐོག་ལ་ཅིག་སེམས་ཁུར་རེ་ག་འདྲ་ཡོད་དམ་ལ། རྒྱ་ནག་ངོས་ནས་ཅིག་ཚུར་ལ་ད་ ད་གནད་དོན་དེའི་ཐོག་ཅིག་བརྡ་ལན་འདྲ་སྤྲད་པ་གང་བྱུང་ཡོད་དམ་ལགས། ད་ལྟ་བར་དུ་ཨ་ནི་བཀའ་ཤག་ཐོག་ནས་གསར་འགོད་གསལ་བསྒྲགས་གནང་བཞག་པ་ད་ག་རང་གནས་ཀྱི་ཡོད་རེད། རྒྱ་བོད་འབྲེལ་ལམ་རྩོད་གཞི་འདི་གཞུང་འབྲེལ་ཐོག་ནས་ཞུ་ཡས་ལ། ང་ཚོའི་ཐོག་ནས་ག་དུས་ཡིན་ནའི་ག་པར་ཡིན་ནའི་ཡང་བཀའ་མོལ་གནང་ཡ་གྲ་སྒྲིག་ཡོད། དེ་ཡིན་ནའི་ཡང་ད་ལྟ་བར་དུ་གཞུང་འབྲེལ་ཐོག་ནས་རྒྱ་ནག་གཞུང་ཐོག་ནས་ད་ཁོ་བཀའ་མོལ་གནང་གི་ཡིན་བྱས་བྱས། ད་ལྟ་བར་དུ་ཁ་གསལ་པོ་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ཚོ་གནས་སྟངས་འདི་རང་འཇགས་ལྷག་བསྡད་ཡོད་རེད་བྱས་བྱས་ཞུ་ཡ་ཡིན། དེ་ནས་སྐུ་ངོ་གིས་ད་ད་ལྟ་བཀའ་བློན་ཁྲི་པ་ཞུ་ནས་རེད། ད་ད་ལྟ་མཚན་བསྒྱུར་བྱས་སྲིད་སྐྱོང་ཞུ་གི་ཡོད་རེད། དེ་བྱེད་དུས་སྐུ་ངོ་གིས་ད་ཅིག་ཐུགས་འགན་བཞེས་ནས་ཧ་ལམ་ད་ཅིག་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་འགྲོ་གི་ཡོད་ས་རེད། དེའི་ནང་ལ་ད་སྐུ་ངོ་གིས་ཅིག་ད་རིང་ལོ་དེ་གའི་ནང་ལོ་གཅིག་དང་ཕྱེད་ཀ་ད་དུས་ཡུན་རིང་པོ་ཞེ་དྲག་མ་རེད། དེ་ཡིན་ནའི་དེའི་ནང་གྲུབ་འབྲས་ཆེ་བ་ཅིག་ག་རེ་བྱུང་ཡོད་མེད་སྐུ་ངོ་དགོངས་ཀྱི་ཡོད་དམ་ལགས། རེད། ད་གྲུབ་འབྲས་ཆེ་ཆུང་ཟེར་མཁན་དེ་གཙོ་བོ་མི་མང་གིས་ད་ཁོ་ཐུགས་ཐག་བཅད་གནང་གི་རེད་བ། ཨ་ནི་དེ་ཡིན་ནའི་ད་དང་པོ་འགན་འཁྱེར་བའི་སྐབས་ལ་ད་མི་མང་ནང་ལ་ང་དང་གཙོས་པའི་ང་རང་གི་ཨ་མ་ལགས་དང་ང་ཚོ་བོད་མི་སྤྱི་ཚོགས་སྤྱི་ཡོངས་ཅིག་སེམས་འཚབ་ཆེན་པོ་ཤུགས་ཆེན་པོ་ཡོང་ཡ་དེ་ད་གོང་ས་མཆོག་ཆབ་སྲིད་སྐུ་དབང་ཆ་ཚང་གནང་ཚར་བའི་ཤུལ་ག་འདྲ་འདྲ་བྱུང་ན་བསམ་བསམ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ནི་ཁོ་གཞིས་ཆགས་ཁག་རེད། བོད་མི་ཡོད་ས་ག་པར་བཅར་བ་ཡིན་ནའི་ཡང་སེམས་འཚབ་དེ་གང་ལ་གང་འཚམ་ལྷིང་འཇགས་པ་བཟོ་འདྲ་པོ་ཅིག་དེ་མཐོང་ཡོང་གི་འདུག་དེ་མཐོང་ཡོང་དུས་ག་ལ་ཁོ་ལས་ཀ་བྱེད་ཕྱོགས་ཐོག་ནས་འཐུས་ཤོར་རང་ཤོར་མི་འདུག་མི་མང་གི་སེམས་འཚབ་དེ་ཉུང་རུ་ཕྱིན་ཤག་ཨ་ནི་དམིགས་བསལ་གོང་ས་མཆོག་རང་ནང་ནས་ཨ་ནི་བཀའ་རིམ་པས་གནང་ཡ་ནང་ལ་ཨ་ནི་ཁོ་ཨ་ནི་ད་ལྟ་བར་དུ་མི་མང་ལྷིང་འཇགས་པོ་རེད་ཤག་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་འཐུས་ཤོར་འགྲོ་གི་མི་འདུག་བྱས་བྱས་བཀའ་ཕེབས་ཡོང་དུས་སྐབས་ལ་ཨ་ནི་ང་རང་ཅིག་ཁྲ་ལ་ཕྲན་བུ་ཅིག་ཞབས་ཕྱི་ཞུ་ཐུབ་པ་བྱུང་སོང་བསམ་བསམ་རེད་ཅིག་ཚོར་བ་ཡོང་གི་འདུག་དེ་མ་གཏོགས་ཅིག་འཛིན་སྐྱོང་དང་འབྲེལ་བ་ཡོད་པའི་ཤེས་རིག་དང་འབྲེལ་བ་ཡོད་པའི་དེ་གའི་ཐོག་ནས་ང་ཚོ་ལས་གཞི་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་གས་ད་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་མེད་གཙོ་བོ་མི་མང་ཐུགས་ཐག་གཅོད་ཀྱི་རེད་ཅེས་ཞུ་ཡ་ཡིན། དེ་ནས་སྐུ་ངོ་དེ་ད་ཅིག་བོད་ནང་གི་བོད་མི་ཚོ་ཡིན་ན་སྐུ་ངོ་ལ་ད་ཅིག་ཐུགས་རེ་ཆེན་པོ་དང་ལྷག་དོན་དུ་སྐུ་ངོ་གིས་ད་སྔོན་མ་ད་ལྟ་བཀའ་བློན་ཁྲི་པ་གི་འོས་བསྡུ་གི་དྲིལ་བསྒྲགས་གནང་བའི་སྒང་ལ་ཡིན་ནའི་རེད། དེ་རྗེས་ལ་ཡིན་པ་ཡིན་ནའི་སྐུ་ངོ་གི་ཐུགས་འགན་བཞེས་ཚར་ནས་བཟུང་སྟེ་ཨ་ནི་ད་ཅིག་སྐུ་ངོའི་ཐོག་ལ་ཞེ་པོ་ཅིག་གི་རེ་བ་ཆེན་པོ་དང་ཨ་ནི་མང་པོ་ཅིག་གིས་སྙན་ངག་བརྩམས་པ་དང་སྐུ་ངོ་གི་ཆེད་དུ་གཞས་དེ་འདྲ་བཏང་པ་དང་དེ་འདྲ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་སྐུ་ངོ་གིས་ད་ཅིག་ད་ལྟ་བོད་ནང་གི་བོད་མི་ཚོ་ལ་དམིགས་བསལ་ད་ཅིག་དུས་ཚོད་འདིའི་ཐོག་ལ་ག་རེ་བཀའ་གནང་ཡོད་དམ། ལགས། ད་བོད་ནང་ལ་ད་ལྟ་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། འདི་ལ་སེམས་འཚབ་ཆེན་པོ་ཞེ་དྲག་ཡོང་གི་འདུག་ད་ག་མཉམ་དུ་ད་བོད་ནང་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ། བོད་མི་ལ་རང་དབང་བསྐྱར་གསོ་བྱས་ཏེ་གལ་ཆེ་ཤོས་ཡིན་བྱས་བྱས་ཁོ་རང་ཚོ་མངོན་འདོད་བཏོན་གནང་དགོས་པ་རེད། འདི་སྒྲུབ་ཡ་ཆེད་དུ་ཨ་ནི་བོད་མི་སྤྱི་ཡོངས་ནས་གང་ཐུབ་ཅི་ཐུབ་གནང་དགོས་པ་རེད། འདི་ཐོག་ལ་བཀའ་ཤག་ཐོག་ནས་ཡིན་ནའི་ཡང་ཨ་ནི་ཁོ་འབད་བརྩོན་གནང་དང་གནང་བཞིན་པ་ཡིན། འདི་སྒང་ལ་གང་ཐུབ་ཅི་ཐུབ་གནང་གི་ཡིན་བྱས་བྱས་སྔོན་མ་ནས་ཁས་ལེན་པ་ནང་བཞིན་ད་ག་རང་ཞུ་ཡ་ཡིན། ད་ནང་བཞིན་ང་རང་ལྟ་བུ་ཡིན་པ་ཡིན་ནའི་ཡང་ད་འོས་བསྡུ་ཐོབ་ནས་བྱས་ད་ལྟ་བར་དུ་ཅིག་སེམས་ཤུགས་དང་ཨ་ནི་ཁོ་ཡང་ད་ག་ནང་བཞིན་གདེང་ཚོད་དང་ཨ་ནི་འདི་གའི་ཚང་མ་རང་འཇགས་རང་གནས་བསྡད་ཡོད། ཨ་ནི་ང་རང་ཚོ་ཐོག་ནས་གང་ཐུབ་ཅི་ཐུབ་ཞུ་དང་ཞུ་བཞིན་པ་ཡིན། ཨ་ནི་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་རྡོག་རྩ་གཅིག་སྒྲིལ་ཐོག་གནང་བ་ཡིན་པ་ཡིན་ན་བོད་ནང་ལ་ཡོད་བོད་མི་ཚོ་མངོན་འདོད་ཏན་ཏན་འགྲུབ་པ་ཡོང་གི་རེད་བསམ་པའི་ཡིད་ཆེས་ཞུ་གི་ཡོད། ལགས་སོ། སྐུ་ངོ་ཐུགས་རྗེ་ཆེ་གནང་། ད་རིང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ད་བརྙན་འཕྲིན་དང་རླུང་འཕྲིན་གཉིས་ཀ་གི་ཆེད་དུ་ཨ་ནི་སྐུ་ངོ་གི་དུས་ཚོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ་ད་ལྟ་ཁེ་ན་ཌ་གི་ཨ་ནི་གྲོས་ཚོགས་ནང་གི་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ད་ལྟ་ཚོགས་ཆུང་འདི་གི་ཐོག་ནས་དེའི་གི་ཚོགས་ཁང་དེའི་ནང་ལོགས་ལ་ཨ་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་ལ་བཅར་འདྲི་ཞུས་པ་ཡིན། ཨ་ནི་སྐུ་ངོ་གིས་དུས་ཚོད་གནང་བ་དང་ཨ་ནི་སྐུ་ངོ་གིས་ད་རིང་གི་ད་ཅིག་ཉིན་ཞིག་ཚོགས་འདུ་དང་འབྲེལ་བའི་ཨ་ནི་བོད་ཀྱི་གནད་དོན་ཐོག་བཀའ་གནང་བ་དེ་རྣམ་པ་ཚོས་གསན་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ཁེ་ན་ཌ་གི་ད་ལྟ་རྒྱལ་ས་ཨོ་ཊ་ཝ་ནས་ཨ་ནི་གྲོས་ཚོགས་ཀྱི་ཨ་ནི་ད་ལྟ་རྒྱལ་སྤྱིའི་ཚོགས་ཆུང་ནང་ནས་ཨ་ནི་གསན་མཁན་རྣམ་པ་ཚོ་ལ་གནས་ཚུལ་ཕུལ་མཁན་དེ་ང་ཀརྨ་རྡོ་རྗེ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པ་ཐུགས་རྗེ་ཆེ་གནང་།